དབྱིངས་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་། མཁའ་དབྱིངས་ལགས། སྐུ་ཁམས་བཟང་། ཨོ། དེ་རིང་ཁྱེད་རང་ལྷ་སའི་གཟིམ་ཁང་མཇལ་རག་དགའ་པོ་ཞེ་དྲག་བྱུང་། འདི་ཁྱེད་རང་ཚོ་སྒོ་ར་རེད་པས། གཟིམ་ཤག་སྒོ་ར། ང་ཚོ་སྒོ་ར་རེད། ཟེར་བ། ཨོ་རེད་ལ། ལགས་སོ། ཨོ། སྤྱི་ཚོགས་རྙིང་པའི་གི་གཟིམ་ཤག་འདྲ་པོ་ཞིག་འདུག་ཨོ། འདྲ་འདྲ་པོ་ལས་ཟེར་བ་རེད་ལ། ཨ་ལ་ལགས་སོ་ལགས་སོ། འདི་སྒང་ལ་དེ་ནི་ཡ་ཐོག་དེ་ན་སྒང་ལ་བར་ཤུལ་ཞུ་རུ་ཨེ། ཨོ་བར་ཁྱམས་ཟེར་གྱི་རེད་ལ། བར་ཁྱམས་ཟེར་གྱི། ཨོ་ལགས་སོ་ལགས་སོ་ལགས་སོ། ཨོ་འདི་གཟིམ་ཤག་སྤྲོ་ཐག་ལགས་སོ། ད་ང་གཉིས་ཁ་སང་ལེའུ་དང་པོ་ཞེ་སའི་ངོ་སྤྲོད་བཀའ་མོལ་གནང་བཀའ་མོལ་ཞུས་པ་རེད་བ། ད་ལེའུ་གཉིས་པ་དེ་ཞེ་སའི་ལམ་ལུགས་སྐོར་བཀའ་མོལ་ཞུས་པ་རེད། ད་ལེའུ་གསུམ་པ་དེ་ག་འདྲ་ཞུ་བ་ད། སྤྱོད་པའི་ད་མིའི་སྤྱོད་པ་དེ་སྤྱོད་ལམ་དང་པོ་འགོ་བཙུགས་ས་དེ་གཟིམ་ཁང་ནང་ལ་ཡིན་དུས། ཁྱིམ་ཚང་ནང་ལ་ཡིན་དུས། དེ་རིང་ང་གཉིས་ཁྱིམ་ཚང་ནང་གི་ཞེ་ས་སྐོར་ག་དུས་ཞུས་ན་བསམ་བྱུང་། ཨོ་ཏག་ཏག་རེད། ལགས་སོ། ཨ་ནི་ཡག་པོ་གསན་གྱི་འདུག་གས། ཨོ་གོ་གི་གོ་གི། ཨོ་ལགས་སོ་ལགས་སོ། ད་ཨ་ད་ཞེ་སའི་ནང་ལོགས་ལ་ད་ག་ཞུ་རེད། ཚིག་བེད་སྤྱོད་མང་ཤོས་ལགས་ལགས་ཁ་ས་ལགས་རེད་པ། ཨོ་རེད་ལ། ལགས་ཞུས་ཏེ། ཡིན་ནའི་ཅིག་ད་ང་ཚོའི་ལགས་སྤྱིར་བཏང་ལགས་དོན་དག་ག་རེ་ཡིན་ངས་གསལ་པོ་ཤེས་ཀྱི་མེད། ཡིན་ནའི་མི་མང་ང་ཚོ་མང་པོ་ཅིག་གིས་གུས་ཞབས་ཀྱི་རྣམ་པའི་ཆེད་དུ་མི་གཅིག་མིའི་མཚན་རྗེས་ལ་ལགས་བཅུག་གནང་གི་རེད་པ། ལགས། ཨོ་འདི་སུ་གསུང་གི་ལ། ལགས་རེད། ཡང་གཉིས་ནས་གོ་གནས་ཞུ་ར་ཊའི་ཊལ། གོ་གནས་རྗེས་ལ་ལགས་བཅུག་གནང་གི་འདུག་དཔེ་བཞག་ན་སྐུ་ཞབས་ལགས། རིན་པོ་ཆེ་ལགས་ཟེར་བའི་བཟོ་འདྲ་དང་། དེ་ཡང་ཅིག་ཏག་ཏག་བསྡད་ཡོད་མ་རེད་ཟེར་འདུག་བ། གོ་གནས་ཀྱི་རྗེས་ལ་ལགས་བཅུག་གནང་བ་ཡིན་ན་འདིའི་སྐོར་རྒན་ལགས་ཁ་སང་ག་རེ་གསུངས་འདུག་ད་རྒན་ལགས་ཀྱིས་འདིའི་སྐོར་དམིགས་བསལ་གང་ཡང་གསུངས་མི་འདུག་ཨ་ནི་དེ་ལས་ཁ་སང་ཨ་ཅག་རྒན་ལགས་ཀྱིས་ཨ་ཅག་ལགས་ཀྱིས་གསུངས་པ་བྱས་ན་ཡང་རིན་པོ་ཆེ་ལགས་དང་སྐུ་ཞབས་ལགས་གསུངས་ན་ཡང་ནོར་བའི་བཟོ་འདྲ་ཞིག་ཡོད་ཤག་ནོ། སྤྱིར་བཏང་ང་ཚོས་ལགས་ཟེར་དེ་བེད་སྤྱོད་ག་དུས་ག་དུས་བཏང་གནང་གི་རེད། ག་འདྲས་བཏང་གནང་གི་རེད། ད་ང་རའི་སྣང་བ་ན་ལགས་ཟེར་མང་ང་མཚན་རྒྱབ་ལ་བྱས། ཨ་ནི་དེ་ནས་མིའི་ཐ་སྙད་རྒྱབ་ལ་མང་ང་གསུངས་འདུག་བ། ད་དཔེ་ཆ་བཞག་ན་ཨ་ཅག་ལགས། ཇོ་ལགས། ཨ་ཁུ་ལགས་ཟེར་ནས་རྒྱབ་ལ་ལགས་གསུངས་འདུག་བ། དེ་ནས་ད་དེ་ལས་ལྷག་པའི་མི་ཟེར་གི་ད་མི་གི་རྒན་པ་དང་སོ་སོ་ལས་ཡུལ་མཐོ་བའི་ཁྱེད་རང་གསུངས་གནང་དུས་ཨ་ནི་དཔེ་ཆ་བཞག་ན་བསྟན་འཛིན་བདེ་སྐྱིད་ལགས་གསུངས་དུས་ཨ་ནི་ཁྱེད་རང་གིས་ཕར་ལགས་དང་ལགས་གསུངས་ལྗགས་ལན་ཕུལ་དུས་འོ་དེ་གསུངས་བྱས། གཞན་དེ་ལས་དམིགས་བསལ་ཡང་གཞན་པའི་རྒྱག་ས་གང་ཡང་མེད་པའི་བཟོ་ཞིག་འདུག་ལ། ལགས་སེ། ད་ངས་དེ་ཤག་གོ་ཡ་ལ་ཨ་ད་རྒྱ་གར་ས་ཁུལ་ཅིག་དང་བལ་ཡུལ་དུ་བ་ལ་མི་མང་པོ་ཅིག་བཀའ་མོལ་གང་ག་རྗེས་ལ་ལགས་ལགས་ལགས་ཅིག་བཀོད་གནང་གི་འདུག་བ། ཨོ་རེད། དེ་ཏག་ཏག་བསྡད་ཡོད་རེད་པས། དེ་ད་ཁ་སང་རྒན་ལྷག་བསམ་ཟླ་བ་ལགས་གསུངས་པ་དེ་བྱས་ན་ཡང་ཏག་ཏག་བསྡད་ཨ་ཡོད་བསམ་གྱི། ཁོ་རང་ཚོས་ད་ཏོག་ཙམ་ཞེ་ས་སྐྱོན་གནང་མཁན་འགྲོ་ཡང་མ་མཁྱེན་པ་རེད་བ། ཨ་སྙིང་རྗེ། ལགས་སྐྱོན་ན་གང་ག་གང་གའི་རྒྱབ་ལ་ལགས་སྐྱོན་ན་ཞེ་སའི་བཟོ་འདྲ་ཞིག་གོ་བ་ལེན་གནང་མེད་འགྲོ་བསམ་གྱི། གཞན་འདི་རྒྱབ་ལ་འགྲོ་ཡ་ཡོད་མ་རེད་བ། ན་ཞེ་མི་གཅིག་གིས་ཁྱེད་རང་གསུང་གནང་དུས་ཕར་ལྗགས་ལན་གནང་དུས་ལགས་དང་ལོ་དང་གཞན་པ་ག་རེ་ཡོད་རེད། ལྗགས་ལན་གནང་སྟངས་ཚིག་གཞན་པ་ཐ་སྙད་གཞན་པ་ག་རེ་ག་རེ་ཡོད་རེད། ནམ་རྒྱུན་ང་ཚོའི་ནང་ཟེར་ནས་ནང་ལ་ལགས་དང་ལོ་མང་འདུག་བ། པཱ་ལགས་ཀྱིས་གསུང་གནང་དུས་ལགས་དང་ལོ་ཞུ་ར། ད་ལགས་དང་ལོ་ཟེར་ན་ང་རའི་བསམ་ཚུལ་རེ་བྱས་ན་ལགས་ཟེར་ན་ཡི་གེ་རེད་བ། ལོ་ཟེར་ན་གདངས་ཤིག་ལགས་ཀྱི་གདངས་གཞན་པའི་ཞིག་གྱུར་པས་མ་གཞི་ཚིག་དང་རིམ་པ་དང་དེ་གཉིས་བར་ལ་རིམ་པ་དང་འདྲ་གི་དབྱེ་བ་ཨ་ཡོད་བསམ་གྱི། ད་ཚིག་གཅིག་བྱས་ཨ་ནི་གདངས་མ་འདྲ་མི་འགྲོ་བསམ་གྱི་ལ། ཟེར། ད་ཞེ་སའི་ནང་ལོགས་ལ་ཚིག་སྐྱོར་མོ་ཞུས་ནས་སྐྱོར་མོ་ཞུ་འགྲོ་མ་རེད། ད་ཞེ་སའི་ག་འདྲ་ཞུ་ད་དེ་ཚིག་བེད་སྤྱོད་མང་ཤོས་བཏང་ཡ་ལ་ག་འདྲ་ཟེར་རེད། Most commonly used ག་འདྲ་ཟེར་རེད། ནམ་རྒྱུན་འཚོ་བའི་ནང་བེད་སྤྱོད་བཏང་ཡ་མང་ཤོས། ནོ། ད་ནམ་རྒྱུན་གྱི་འཚོ་བ་ནང་ལོགས་ལ་ཞེ་ས་བེད་སྤྱོད་བཏང་ཡ་མང་ཤོས་གཞན་པ་ཅིག་མཆོད། གསུང་། བཞུགས། གཞན་པ་ག་རེ་ཡོད་ད། ཕེབས། ཞུས་ཟེར་དེ་ཚོ་འགྲེལ་བཤད་ཅིག་སྐྱོན་གནང་དང་། ག་ཅི་ཟེར་མི་མང་པོ་ཅིག་འཁྲུག་ཡ་ལ་ཞལ་ལག་མཆོད་ཕར་ཞུས་པ་ཡིན་ན་ཁོ་ཚོས་ཚུར་ང་མཆོད་པ་ཡིན་གསུང་ཡ་དེ་ནོར་འཁྲུལ་དེ་ནོར་འཁྲུལ་ཡང་སེ་ཤོར་གི་འདུག་ཨ། འོ་རེད། དེ་ཚོའི་འགྲེལ་བཤད་ཅིག་མཆོད་དང་མཆོད་དང་ད་ག་འདྲ་ངའི་འཁྲུག་གི་འདུག་མཆོད། ཞུས། ཕེབས། བཞུགས་ཟེར་དེ་ཚོ་བཞི། ད་ ཕེབས་ཟེར་ན་ཨ་ནི་སྔོན་ལ་ཕེབས་ཟེར་འགྲེལ་བཤད་བསྐྱོན་ན་ཨ་ནི་འདི་རེད་པ། ཁོང་ཚོ་ཕེབས་སོང་ཟེར་ན་ད་ཚུར་སླེབས་རེད་པ། སླེབས་ཟེར་དེ་ཞེ་ས་ཕེབས་རེད་པ། ཨིན་ཇི་ཁ་ནས་བྱས་ན་come ཟེར་དེ་རེད་པ། ཨ་ནི་ད་ཐད་སོང་ཟེར་དེ་ཡིན་ན་ཐད་སོང་ཟེར་ན་ཕར་ཕྱིན་པ་རེད་པ། མར་ས་ཆ་གཅིག་ནས་འདུག་སེ་མར་འགྲོ་དུས་ཐད་སོང་གསུང་གི་རེད་པ། ཨ་ནི་ཕྱིན་པའི་ཞེ་ས་རེད་པ། ཨ་ནི་དེ་ནས་མཆོད་སོང་ན་ག་རེ་གསུང་གི་རེད་ཟེར་ན་མི་གཞན་པ་ལ་ཕར་སྐྱོན་དུས་ཀྱི་ད་ཁ་ལག་ད་ཕལ་སྐད་བརྒྱབ་ན་འདྲ་བཟོ་ཅིག་རེད་པ། ད་རང་ཁ་ལག་དེ་ཟོ་དང་ཟེར་ན་ཟོ་དང་ཟེར་དེ་ཟོ་ཟེར་དེ་ཞེ་ས་ག་རེ་ཟེར་ན་མཆོད་རེད་པ། ཁྱེད་རང་ཞལ་ལག་དེ་མཆོད་གནང་དང་གསུང་གི་རེད་པ། མི་ལ་ཕར་ཞུ་དུས་ག་འདྲ་ཞུ། མི་ཟ་མཁན་དེ་མི་ཡིན་ན་མི་གཞན་པ་དེ་ཡིན་ན་མཆོད་གནང་དང་ཟེར་བ། ད་ཡང་ང་ཚོ་ནམ་རྒྱུན་ཐད་དུས་འདི་གསུང་གི་རེད་པ། ཨོ་ང་ཞལ་ལག་ཞུས་ཚར་ཞུས་ཚར་གསུང་དུས་ཞུས་ཟེར་དེ་ག་རེ་ཟེར་ན་ཨ་ནི་ངས་ཟས་ཚར་ཟེར་དུས་ཙམ་པ་ཟ་མཁན་དེ་ང་རང་སོ་སོ་ཡིན་ཙང་ཁོ་རང་ཚོ་ཕར་སོ་སོ་ཡོད་ད། ད་བཀའ་མོལ་ཞུ་ས་སོ་སོ་ལ་ཡོད་ཐོག་ཡིན། ཨ་ནི་ངས་ཞུས་ཚར་ཟེར་བ་དེ་ཟ་མཁན་དེ་སོ་སོ་ཡིན་དུས་ཞུས་གསུང་དགོས་རེད་གསུངས་རེད། ལགས་སེ། ཨ་ནི་ནི་མར་ཅིག་ཞུ་དན་བྱ་དགོས་ཞུ་ཅིག་པ། ཞུ་དན་བྱ་དགོས་མར་ཞུ་ཟེར་ཏེ། ད་མར་བསྡད་ཟེར། མར་བསྡད་ཟེར་གི་མར་ཞུ་དན་བྱ་ད། ངས་ཞལ་ལག་ཞུས་ཚར་ཡིན་ཟེར་ཞུ་དེ་གཉིས་གཅིག་པ་རེད་པས། ཨོ་གཅིག་མ་རེད་ལ། ད་ཞུ་དན་བྱ་དགོས་ཟེར་ནི་ངས་བྱས་ན་འདིར་བྱ། ཞུ་ཨོ་གསུང་གི་རེད་པ། ཞུ་ཨོ་ཟེར་འདི་ཞུ་ད་ཞུ་རྐུབ་བཙུགས་པའི་ཞུ། དེ་ངས་ཞུས་པ་ཡིན་ཟེར་ན་ཞ་ཞབས་ཀྱུ་ཞུ་ས་ཞུས་རེད་པ། བཞུགས་ཟེར་ན་ད་དག་ཆ་བྲིས་ཡོད་ན་མེད་ན། ག་བ་ཞ་ཞབས་ཀྱུ་ཞུ་ག་ས་ཞུ། ད་ཚིག་གཅིག་མ་རེད་ལ། ང་ཚོ་ནམ་རྒྱུན་ཀློག་སྟངས་འདྲ་འདྲ་ཡིན་ནའི་ལས་ཚིག་གཅིག་ཅན་མ་བཞུགས། ཚིག་ལོགས་ཀ་ཞུས་པ་རེད། བཞུགས་ད། རེད་རེད། ལགས་སེ། དེ་མང་པོ་ཞིག་འཁྲུག་ཡ་དེ་ཚོ་རེད་ཤག་ངས་ཞུས་པ་ཡིན་ད་ཞུ་དན་བྱ་གི་ཞུ་ད། ཕེབས་ཞུས་པ་ན་ང་ད་ང་ཕེབས་པ་ཡིན་ཟེར་གྱི་ཡོད་ན་ཁོ་ན་ཚོས་ང་མཆོད་པ་ཡིན་ད་མ་ཡང་སེ་གསུང་གི་འདུག་ང་མཆོད་པ་ཡིན། ང་མཆོད་ཟ་མཁན་དེ་སོ་སོ་ཡིན་ན་ང་ཞུས་པ་ཡིན་གསུང་གི་རེད་པ། རེད་རེད་རེད། ད་ང་དྲི་བ་གཞན་པ་གཅིག་ག་ད་ཁ་སང་ང་ཚོའི་ཕེ་སི་བུག་སྒང་གཅིག་འདི་བཀའ་འདྲི་གནང་གི་འདུག་ཁྱེད་རང་ཟེར་ན་ཞེ་ས་རེད་པས་བཀའ་འདྲི་གནང་གི་འདུག་ཨ་ནི་རྒྱ་སྐད་ནང་ལ་ནི་དང་ནིན་ཡོད་རེད་པ། ཅིག་ག་རེ་ཞུ་ད་ཞེ་ས་ལ་ཁྱེད་རང་གི་ཞེ་ས་དེ་ནིན་ཟེར་རེད་པ། དེ་ནང་བཞིན་ང་ཚོ་བོད་སྐད་ནང་ལོགས་ལ་ཞེ་ས་ཁྱེད་རང་ལ་ཞེ་ས་དེ་ལས་ཁྱེད་རང་ཟེར་དེ་ཕལ་སྐད་རེད་ཞེ་ས་རེད་པས། ཨ་ནི་ཁྱེད་རང་ལ་ཞེ་ས་ཡོད་རེད་པས། ཨོ་ཁྱེད་རང་ཟེར་ན་ཞེ་ས་རེད། ཁྱེད་རང་ཟེར་ན་རང་གི་ཞེ་ས་རེད། ཨ་ནི་ཨོ་ཁྱེད་རང་ལས་དེ་ལས་ཐོག་ཅིག་ག་རེ་ཟེར་ན་སྐུ་ཉིད་ཟེར་དེ་རེད་པ། ཁྱེད་རང་ཟེར་ན་ལས་ཞེ་ས་རེད། སྐུ་ཉིད། སྐུ་ཉིད་ལགས་སེ་ལགས་སེ། ནམ་རྒྱུན་འཚོ་བ་ནང་སྐུ་ཉིད་ཟེར་དེ་ཡང་མང་པོ་ཞེ་དྲག་བེད་སྤྱོད་བཏང་གནང་མི་འདུག་བསམ་གྱི་རེད། ཁོ་ཚོ་ཡིན་གྱི་རེད་པ། ཨ་ནི་ཁྱེད་རང་ཟེར་ན་ཞེ་ས་དེ་ག་རེ་དང་ནོར་ཁོ་རང་ཚོའི་གསན་འཇོག་ལ་བྱས་ནོར་དེ་ཁྱོད་ར་ཟེར་དེ་དང་ནོར་མེད་འགྲོ་བསམ་གྱི། ཁྱོད་ར་ད་ཁྱེད་རང་ཨ་ལགས་སེ་ཁྱེད་རང་ཟེར་ན་ཞེ་ས་རེད། ཁྱོད་ར་ཟེར་ན་ཞེ་ཕལ་སྐད་རེད་པ། ཕལ་སྐད་ནང་ནས་ཐ་སྙད་གཞན་པ་དེ་རེད། གཞན་པ་ཟེར་ན་སྐྱོ་བ་དེ་རེད་པ། ད་མི་ལ་དམའ་འབེབས་བཏང་དུས་ཁྱོད་ར་རྒྱག་རེས་རྒྱབ་དུས་ཁྱོད་ར་སྐད་སྨྲས་ཟེར་བ་འོ་དེ་མི་ལ་དམའ་འབེབས་བཏང་དུས་རེད། ལགས་སེ། དེ་ནས་གཞན་པ་ཅིག་ང་འདི་ག་འདྲ་ང་དྲི་བ་གཞན་པ་ཅིག་ང་ཚོ་རང་བརྗེད་སོང་གོ་ན། ཁྱེད་ར་ཁྱེད་ར་ཁྱོད་ར། དྲི་བ་གཞན་པ་ཅིག་ང་ཚོ་རང་དྲི་བ་གཞན་པ་ཅིག་འཁྲུགས། ང་ཚོ་ཁ་སང་འདི་གང་གཞན་པ་ག་རེ་ཡོད་རེད། ཐུགས་རྗེ་གནང་། རེད། འདི་དེ་ཁྱེད་རང་གང་ལ་ཞེ་ས་གཞན་པ་ཅིག་ག་འདི་ཨོ་ངའི་ཨ་ལགས་ཀྱིས་དེ་འདྲས་ངའི་ཨ་ལགས་ཅིག་དེ་འདྲས་གསུང་གི། བཀའ་མོལ་གནང་དུས་ཁྱེད་རང་མིང་ག་རེ་ཡིན་པའི་ཚབ་ལ་ང་རང་ཚོའི་མཚན་ག་རེ་ཡིན་ནོ་བཀའ་འདྲི་གནང་གི་འདུག་ཨ། ང་རང་ཚོ་ཟེར་དེ་ག་དུས་ཡིན་བེད་སྤྱོད་བཏང་ནོ། ད་ང་རང་ཚོ་ཟེར་ན་ངའི་སྣང་བ་ནང་ལ་དགུང་ལོ་བགྲེས་པོ་འདྲ་གི་ང་རང་ཚོ་ལོ་ཆུང་ཆུང་ཁོ་རང་ཚོ་བཀའ་མོལ་གསུང་དུས་ང་རང་ཚོ་ག་ནས་ཡིན་ན་ང་རང་ཚོ་སིང་ག་ག་གེ་བཞུགས་ན་གསུང་དུས་དེ་མི་དང་མི་ད་ག་འདྲ་ཞུ་རེད། ད་ཉེ་པོ་རེ་ཆགས་ཡག་ཆེད་དུ་མིན་འགྲོ་བསམ་གྱི་ཤེས། ང་རང་ཚོ་ངས་བྱས་ན་ང་ཚོ་ས་དེ་རེད། དངོས་གནས་ང་ཚོ་ག་ནས་རེད་ཟེར་ན་ཨ་ནི་འབྲུག་མ་རེད་པ། ཨ་ནི་དེ་ལས་ང་རང་ཚོ་ཟེར་ན་ཡང་ག་འདྲ་ཞུ་རེད། དགུང་ལོ་བགྲེས་ཁོ་རང་ཚོའི་བཀའ་མོལ་གསུང་དུས་ཅིག་ཉེ་པོ་རེ་ཅིག་སྣང་བ་རེ་ཞིག་བཤད་ཀྱི་ལ། བྱམས་སོ་སོ་དང་འཆམ་པོ་འཆམ་པོ་ཞུ་རེད། བྱམས་པོ་གྱོ་གནང་གི་ཡོད་པའི་སྣང་བ་རེ་ཞིག་འདུག་ཨོ་ད་འདི་འདྲ་ཡིན་དུས་ཆུང་ང་གི་ཡ་རྒན་པ་ལ་ཡ་དེ་འབྲུག་མ་རེད་པ། ང་རང་ཚོ་མཚན་ག་རེ་ཡིན་ཞུ་ཡས་དེ་རྒན་པ་གི་ཆུང་ང་། འབྲུག་པ་ཡོད་བསམ་གྱི་ལ། ང་འདྲ་ད་འབྲུག་པ་ཡོད་མེད་ངས་གཏན་འཁེལ་བྱས་ཞུ་ཐུབ་མ་སོང་། དེ་ལས་ང་ཚོ་ངས་འདྲ་ཞུ་ཐུབ་ཀྱི་མེད། ང་ག་འདྲ་ཞུ་རེད། ང་ཚོ་ ང་ཚོའི་མི་ཡ་རྨོ་དགུང་ལོ་60་70་རྨོ་ལགས་ཟེར་འདིར་ང་རང་ཚོ་ག་བ་ཞུ་ཡོད་ཟེར་ན་ཡང་གཅིག་ནང་ཚོགས་ཚ་དྲགས་པའི་ནོ་ཟེར་ཞིག་འདུག་ཨ། ཁྱེད་རང་ཚོ་ག་བ་ཞུ་ཡོད། ཨ་ནི་ཁྱེད་རང་ཚོ་ག་འདྲ་ཡིན་ན་ག་ནས་ཡིན་ན་མ་རྨོ་ལགས་ཁྱེད་རང་ག་ནས་ཡིན་པ་སོང་དེ་མཚམས་མེད་འགྲོ། ལགས་སེ། ཁྱེད་རང་ཚོ་གཟིམ་ཁང་ནང་ལ་ཞལ་ཟས་ནམ་རྒྱུན་ནས་བེད་སྤྱོད་མང་ཤོས་གཞན་པ་ག་རེ་ག་རེ་གནང་གི་ཡོད་རེད། ད། གཟིམ་ཁང་ནང་ལོགས་ལ་ད་ཞལ་ཟས་ཅིག་མང་ཤོས་འདྲ་ཅིག་ག་རེ་གསན་གྱི་འདུག་ཨ། ཁྱེད་རང་པཱ་ལགས་མ་ལགས་གསུངས་པ་ད་ཁྱེད་རང་ཚོ་བེད་སྤྱོད་མང་ཤོས་ག་རེ་ག་རེ་གནང་གི་ཡོད། བེད་སྤྱོད་མང་ཤོས་ཞུ། ཞུ་ཨོ་ཕེ་ཨོ་ལེ་སེ། ལེ་སེ་ཟེར་ནོ། ཅི་ཅི་ད་པཱ་ལགས་དཔེ་ཆ་བཞག་ན་པཱ་ལགས་ཁོ་རང་ཚོ་ང་ཚོ་ཁ་ཡིན་ཅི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 ་ཡང་སོང་ན་ང་ཚོ་འོང་མ་ལབ་ཟེར་ལེ་སེ་ཟེར་བ། ད་དེ་ལེ་སེ་ཟེར་དེ་མང་པོ་ཞུ་ཅི་རེད་ལ། ལེ་སེ་ཟེར་ནོ་འོང་གི་ཚོད་དེ་རེད་བ། དེ་ནས་ང་རའི་སྣང་བ་ན་དོ་སྣང་གནང་བ་ཅིག་དེ་འདི་རེད་ཤག་ཞལ་པར་བཞེས་དུས་ཀྱི་ཞལ་ཟས་དེ་དངོས་གནས་བྱས་ན་འགན་ཅིག་རེད་ཤག་ད་ང་ཚོ་ནམ་རྒྱུན་ནང་ལ་ཁ་པར་ལེན་ཁ་པར་ལེན་ད་མི་ལ་ཕར་ཁ་པར་བརྒྱབ་ནས་ང་ཚོ་ན་འདྲ་འདུག་མི་ཁ་པར་ལེན་ད་ཝེ་སུ་ཡིན་པ་ལབ་ན། ག་རེ་ཡིན་ད་དེ་ཉིན་ཁྱད་མཚར་ཞིག་འདུག་ཨ། ཡང་དེ་དེའི་ཚབ་ལ་ཨོ་ལེ་སུ་ཡིན་ན་ཨ་ནི་སུ་ཡིན་ནོ་སོང་ན་ཡང་ཨམ་ཅོག་ལས་སྙན་པོ་ཨ་ནི་མི་ཁ་པར་བརྒྱབ་ནས་ལས་མི་གུས་ཞབས་ཡོད་པའི་བཟོ་ཅིག་ཡོད་རེད་པ། ཨོ་ལེ་སོང་ཡང་དེ་ཨ་ནི། དེ་བོད་སྐད་ཀྱི་ཁ་པར་ཡར་བཞེས་དུས་བཀའ་མོལ་གནང་ད་ང་ཚོ་ད་ག་དུས་ནས་ད་ག་ཞིག་རེད་གོམས་གཤིས་བྱས་ནས་ཧེ་ལོ་ཟེར་གྱི་རེད་པ། འདི་བོད་སྐད་ནང་ལ་ཨོ་ལེ་རེད་པས། ཨོ་ང་ཚོ་ཨོ་ལེ་ཟེར་རེད། ཨ་ནི་ཡང་། ག་འདྲ་ཟེར་དར་ཆ། བོད་ཡིག་ནང་དར་ཆ་ག་འདྲ་ཟེར་ན། འདི་ཁ་སྐད་མིན་འགྲོ་བསམ་གྱི་ཨོ་ལེ་གསུང་གི་རེད། ད་འདི་ང་ཡིག་སྐད་ནང་མཐོང་གི་མེད། ད་ལེ་ལེ་ང་ཚོའི་ནང་གོམས་གཤིས་རེད་བྱས་ན་ཁ་པར་ལེན་ད་ཨ་ནི་འདི་འདྲ་གསུང་གི་རེད། ཨོ་ལེ་སུ་ཡིན་ན་ཨོ་ལེ་སུ་འཚོལ་གནང་ག་ཟེར་རེད། ཨ་ནི་འོ་དེ་ཞུས་གི་ང་མི་ལ་ཁ་པར་བརྒྱབ་དུས་འདྲ་ཁ་པར་ལེན་དུས་ཝེ་སུ་ཡིན་པ་ལབ་རོགས་ང་ནི་སོ་སོ་མ་བསྟན་ཉན་ཟེར་རེད། ཁོམ་ཡོད་མ་རེད་པ་དེ་འདྲ་གསུང་ཡ་ཚོ། འདི་དེ་ཞེ་སའི་ནང་ལོགས་ལ་ཡིན་པ་ནོ་ནོ་ཟེར་ཞེས་མཐའ་མ་མཐའ་མ་དེ་ང་ཚོ་དེ་ག་ཞོ་རེད་རྒྱ་སྐད་ནང་ལ་ཧ་ད་ཟེར་ད་ཨ་ཟེར་ཞེས་པ་མཐའ་མ་དེ་ལ། འདི་ང་ཚོ་འདི་དེ་བོད་པའི་ཞེ་སའི་ནང་ལོགས་ལ་ཡིན་པ་ནོ་ནོ་ཟེར་ཅིག་མཐའ་མ་དེ་ཅིག་སྐྱོན་གནང་གི་འདུག་བ། འདི་ག་རེ་རེད། འདི་འགྲེལ་བཤད་ག་འདྲ་ཞིག་ཡོད། འདི་ཁ་སང་རྒན་ལགས་ཀྱིས་འོ་དེ་གསུངས་འདུག་བ། འདི་གདངས་ཀ་ནས་གུས་ཞབས་མཚོན་བྱེད་རེད་གསུངས་གི། འདི་དམིགས་བསལ་ཞེ་ས་རེད་གསུངས། འདི་ད་འདི་བཀའ་མོལ་གསུང་སྟངས་ཀྱི་གདངས་དང་འདི་ག་ནས་གུས་ཞབས་མཚོན་གྱི་ཡོད་རེད་བ། ནམ་རྒྱུན་ཡིན་ན་རྒྱ་སྐད་ནང་ལ་ཟེར་ན་མི་རྒན་པ་ད་སོ་སོའི་རྒན་ལགས་དང་འདྲ་གི་ཅིག་སུ་ལབ་ན་ཧའོ་ལབ་ན་ཁྱད་མཚར་སོང་། ཧའོ་ང་ཚོའི་སློབ་གྲྭ་ཁ་ཤས་ཀྱིས་ཨ་ནི་ཕར་གུས་ཞབས་སུ་ཧའོ་ད་ཧའོ་ན་ཟེར་ནས་སུ་ཨ་ནི་གདངས་མ་འདྲ་བྱས་གུས་ཞབས་ཚར་འགྲོ་གི་ཡོད་རེད་བ། ལགས་སོ་ལགས་སོ། ང་ཚོ་བོད་སྐད་ནང་ལ་ཐུགས་རྗེ་ཆེ་གནང་ཞུ་སྟངས་སྣ་ཁ་འདྲ་མི་འདྲ་ཡོད་རེད་པས། ཞུ་སྟངས་འདྲ་མི་འདྲ་ཡོད་ན། ཐུགས་རྗེ་ཆེ་ཐུགས་རྗེ་ཆེ་གནང་ཟེར་ག་འདྲ་ཡིན་ན་ཅིག་གུས་ཞབས་ཐོག་ནས། ད་ཐུགས་རྗེ་ཆེ་གནང་ཟེར་ན་ངའི་སྣང་ན་ཁ་སྐད་མང་འགྲོ་མེད་འགྲོ་བསམ་གི། འདི་ནས་འདི་ཡོད་རེད་པ། ཐུགས་རྗེ་ཆེ་ཟེར་ན་ཡི་གེ་རེད་པ། འདི་ཞེ་ས་རེད། ཐུགས་རྗེ་ཆེ་ཟེར་ན་ཡི་གེ། ཐུགས་རྗེ་ཆེ་ཟེར་ན་ཡི་གེ་རེད་པ། འདི་ནས་ཐུགས་རྗེ་ཆེ་གནང་ཟེར་ན། ཁ་སྐད་ནམ་རྒྱུན་ཁ་སྐད་ནང་མང་འགྲོ་མེད་འགྲོ་བསམ་གྱི། འདི་ནས་ང་ཚོ་ནམ་རྒྱུན་ད་འདྲིས་པོ་ཡོད་ད་ནས་པཱ་ལགས་དང་ཁོ་རང་ཚོ་འཛམ་གྲུ་བཀའ་མོལ་ཉེ་པོ་རེ་ཞུ་དུས་འོ་ཐུགས་རྗེ་ཟེར་བ། འོ་ཐུགས་རྗེ་ཟེར་ན་ཡང་ག་འདྲ་ཞུ་དགོས་རེད། ཉེ་པོ་རེ་ཞུ། ལགས་སོ། ལགས་སོ། ང་གཅིག་ག་ཞིག་ང་ཚོ་རྒྱ་གར་དང་ཨ་རིའི་འཚར་ལོངས་བྱེད་དུས་ཁོ་རང་ཚོ་མང་ཆེ་གིས་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཟེར་མང་པོ་ཞིག་གོ་གི་འདུག་ཨ། ཐུགས་རྗེ་ཆེ་གནང་ཐུགས་རྗེ་ཆེ་ཟེར། ང་བོད་ལ་འགྲོ་དུས་བཀའ་དྲིན་ཆེ་ཟེར་ཏེ་བེད་སྤྱོད་མང་པོ་ཞིག་བཏང་ཐུབ་འདུག་བཀའ་དྲིན་ཆེ་ཟེར་དེ་ངའི་སྣང་བ་ན་དེ་མང་ཁོ་རང་ཚོ་ཁམས་དང་ཨ་མདོའི་སྐད་བཀའ་དྲིན་ཆེ་ཟེར་དེ་མང་པོ་འདུག་གསུང་གི་ལ། འོ་བཀའ་དྲིན་ཆེ། དྲིན་ཆེན་ཚེ་རིང་ཟེར་འདི་གསུང་གི་ལ། རེད་རེད་རེད། རེད་རེད། ལྷ་ས་ཡང་འདི་གསུང་མ་རེད། ལྷ་ས་འདྲེ། གསུང་མཁན་ཉུང་ཉུང་རེད། ད་ཁྱེད་རང་ལམ་ཁ་གང་མི་ལ་ཆགས་ནས་ཨོ་བཀའ་དྲིན་ཆེ་བཀའ་དྲིན་ཆེ་གསུང་མཁན་ཉུང་ཉུང་རེད། ཐུགས་རྗེ་གནང་ཐུགས་རྗེ་གནང་མང་གསུང་གི་རེད། དབུས་གཙང་ཕྱོགས་ལ་ཁོ་རང་ཚོ་མང་པོ་འདི་གསུང་གི་འདུག་ཁྱེད་རང་ཚོ་ལྷ་ས་གསུང་གི་ཡོད་ན་མེད་ན་གང་ཤེས། ཨོ་ཡག་ཆེ་ཨོ་ཡག་ཆེ་ཟེར་ཡ། ཨོ་འདི་ཁ་སྐད་རེད། ཨོ་ལགས་སེ། འདི་ཕལ་སྐད་རེད་བ། ཨོ་ཕལ་སྐད་ཞེ་ས་མ་རེད། ཨ་ནི་འདི་དང་འདྲ་པོ་འདྲ་པོ་རེད་ཅིག་ང་ཚོ་ནམ་རྒྱུན་ད་ག་འདྲ་ཞུ་རེད། གུ་ཡངས་པོ་རེད་ཅིག་ཞུ་དུས་ཨོ་འོ་ཐུགས་རྗེ་འོ་ཐུགས་རྗེ་ཟེར་རེད་འདི། ལགས་སོ་ལགས་སོ། དེ་ལས་ད་རྒན་པོ་དང་འབྲས་བུ་མེད་པ་ཉན་ནོ་ན་འོ་ཐུགས་རྗེ་གསུངས་ན་ད་ཡང་དེ་ཙམ་གྱི་གུས་ཞབས་མཚོན་གྱི་གུས་ཞབས་ཚར་སོང་། ལགས་སོ། ད་འདི་ཁ་སང་རྒན་ལགས་ཀྱིས་འདི་དེ་བྱ་ཚིག་ཞེ་སའི་བྱ་ཚིག་ཉིས་བརྩེགས་གསུངས་འདུག་བ། བྱ་ཚིག་ཉིས་བརྩེགས། འོ་རེད་ལ། ཅིག་འདི་ངའི་ནོར་འཁྲུལ་ཡང་སེ་ཤོར་གྱི་འདུག་ཁ་སང་གསུང་གནང་བྱུང་ཞུས། འདིའི་སྐོར་ཅིག་གསལ་བཤད་ཅིག་གནང་དང་། ཨོ་ད་འདི་རྒན་ལགས་ཤོག་འདུག་ང་ཡིན་ནས། ལ་ངའི་རྣོ་བ་ཅེས་ཞུ་མྱོང་མེད་པ། ང་ཚོ་ཨ་འདི་པཱ་ལགས་གསུང་གནང་དང་ཟེར་བ། ད་འདི་བན་ལོང་རྒྱོ་རེད་གསུང་རེད། གསུང་ཟེར་ན་བྱ་ཚིག་རེད་བ། ཨ་ནི་ཨིན་ཇི་ལ་ནི་བཤད་ན་ཝར་བ་ཟེར་བ། ཨ་ནི་གནང་ཟེར་ནས་ལས་བྱ་ཚིག་རེད་བ། ཨ་ནི་བྱ་ཚིག་གཉིས། སྐད་ག་གི་ནང་ཡིན་ནའི་བྱ་ཚིག་གཉིས་བེད་སྤྱོད་བཏང་གནང་མ་རེད་ལ། ཨ་ནི་བྱ་ཚིག་གཉིས་ཙ་དང་ཞེ་ས་གཉིས་ཙ་རེད་བ། ཨ་འདྲས་གསུང་འགྲིག་རེད་གསུང་། གསུང་དང་གནང་དང་། ཨ་ནི་གསུང་དང་། གཟིགས་དང་ཆོས་དང་། ཆོས་གནང་དང་ཟེར་ཏེ་ཡང་བན་ལོང་རྒྱོ་རེད་གསུང་རེད། འདི་ཞུ་བོ་ཞེ་ས་གསར་པ་ཆགས། འདི་ཞེ་སའི་བྱ་ཚིག་གཉིས་ཙ་གཞན་པ་ག་རེ་ག་རེ་ཡོད་ན། ངས་མང་ཤོས་ནོར་འཁྲུལ་དེ་དེ་ཤོར་གྱི་འདུག་ཁོ་རང་གིས་གསུང་གནང་བྱུང་ཟེར་ཏེ་ངས་དེ་མང་པོ་ཤོར་གྱི་འདུག་གཞན་པ་ག་རེ་ཡོད། བྱ་ཚིག་ང་རང་ནམ་རྒྱུན་འདི་ངའི་ནོར་འཁྲུལ་དེ་ད་གཉིས་ཙ་དེ་ངས་མགྱོགས་པོ་ཞུ་གི་ཡོད། འདི་གཟིགས་གནང་དང་། འདི་ཅིག་ཆོས་གནང་དང་། འདི་ཅིག་གསུང་གནང་དང་། ངས་ཚིག་གང་གའི་རྒྱབ་ལ་གནང་ཟེར་ཏེ་བླུག་ཉན་ས་རེ་ཅིག་འདུག་བ། ད་དེ་རྒན་ལགས་ཀྱིས་ནོར་བ་རེད་གསུངས་དུས་ཨ་ནི་གཞི་ནས་ཧ་གོ་གི་ལ། དངོས་གནས་བསམ་བཏང་ནས་ལས་གཉིས་ཙ་རེད་འདུག་བ་ལ། ཨོ་ད་དེ་གཟབ་གཟབ་གནང་ཡ་ཆེད་དུ་བྱ་ཚིག་གཅིག་བེད་སྤྱོད་བཏང་གནང་ཚར་བ་ནས་དེ་རྗེས་ལ་གནང་ཟེར་བཅུག་དགོས་ཡ་ཡོད་མ་རེད། དགོས་ཡ་ཞིག་མི་འདུག་བ། འོ་རེད། ལགས་སེ། གསུང་དང་གསུང་ད་ག་རེད་འདུག་བ་ལ། ཨོ་རྒན་ལགས་ཀྱིས་འདི་དེ་ཞེ་སའི་ནོར་འཁྲུལ་གཞན་པ་དེ་ཚོ་གསུངས་འདུག་བ། དེ་ཅིག་གསུངས་གནང་དང་། དཔེ་བཞག་ན་དེ་ཤག་གི་ང་ཚོའི་ཞེ་སའི་ཚིག་གསར་པ་བཟོས་རྒྱུ་དེ་ཚོ། ཨོ་འདི་གསུངས་འདུག་བ། རྒན་ལགས་ཀྱིས་དེ་ཤག་ཞེ་སའི་ཚིག་གསར་པ་འདི་ཡོད་རེད་གསུངས་འདུག་བ། ཚིག་དང་པོ་དེ་ཞེ་ས་བརྒྱབ་ན་ཚིག་གཉིས་པ་དེ་ཨ་ནི་བོད་སྐད་བརྒྱབ། ད་དཔེ་ཆ་བཞག་ན་རྟ་ལ་རྟའི་ཞེ་ས་དངོས་གནས་བྱས་ན་ཆིབས་པ་རེད་གསུངས་རེད་བ། ག་རེ་ཆིབས་པ་རེད་གསུངས་དུས་འདི་ལ་དེ་ཤག་མི་མང་ཆེ་ཨོ་ཆིབས་རྟ་ཆིབས་རྟ་ཟེར་འདུག་ག་ལ། ཨ་ནི་ཆིབས་རྟ་ཟེར་ན་རྟ་ཟེར་དེ་ཆིབས་ཟེར་ན་མི་ད་ཞེ་ས་སྐྱོན་ཚར་རེད་བ། ཡང་རྟ་ཟེར་ན་ཕལ་སྐད་རེད་བ། ཨ་ནི་ཆིབས་རྟ་ཟེར་ན་ནོར་འཁྱོག་ཚོ་རེད་འགྲོ་རེད་བ། དེ་ནས་ད་དུང་དེའི་ནོར་འཁྱོག་རེད་གསུངས། ད་དེ་ངས་ལས་མགྱོགས་པོ་ཞུ་གི་ཡོད། ཆ་ཡིག་ཟེར་དེ་བས་ནོར་འཁྱོག་རེད་གསུངས་རེད། ཆ་ཡིག་ཡི་གེ། ཡི་གེ་ཨོ། ཡི་གེ་ཟེར་དེ་ཞེ་ས་དངོས་གནས་བྱས་ན་ཕྱག་བྲིས་རེད་གསུངས་རེད། ཕྱག་བྲིས་ཟེར་བ། ཨ་ནི་ཕྱག་ཡིག་ཟེར་བ་ཡ། ཡིག་ཟེར་དེ་བརྒྱབ་སྟེ་ཕལ་སྐད་ཐོས་པ་བླུགས་ན་ཁྱད་མཚར་གསར་ཤོས་རེད་གསུངས་འདུག་བ། དངོས་གནས་བྱས་ན་ཡི་གེ་ཟེར་དེ་ཕྱག་བྲིས་མ་གཞི་ཕྱག་ཡིག་ཟེར་ཡོད་མ་རེད་གསུངས་རེད། ད་དེ་མི་ཕྱོགས་བསྡུས་ནོར་མེད་འགྲོ་བསམ་གྱི། ངས་ད་དེ་ཕྱག་ཡིག་ཕྱག་ཡིག་ཞུ་ཡོད་བ། དངོས་གནས་བྱས་ན་ཕྱག་བྲིས་རེད་གསུངས། དེ་ལྷ་ས་ཉི་མ་ཡག་པོ་ཞུ་ཡོད་ཟེར་བས། ཁྱེད་རང་ཞལ་རས་སྒང་ཉི་མ་ཡོད་ཡག་པོ་ཞུ་ཁོག་འདུག་ད་གཞི་ནས་ཉི་མ་རེ་བསྟན་གྱི། གཞི་ནམ་རྒྱུན་ཞོགས་ཀ་ནས་ཉི་མ་བསྟན་ཚར་བ་རེད། ལགས་སོ་ལགས་སོ། ཉི་མ་ཁ་ཤུ་རེད། ཉི་མ་སྤྲོ་ཏོག་ཧོབ་ཞུ་འདུག་ཉི་མ་ཚ་པོ་འདུག་ཐེབས་ཤག་གཞན་ནམ་རྒྱུན་གནམ་དང་ཉི་མ་བསྟན་ཡག་པོ་ཞིག་གནམ་གཤིས་ཡག་པོ་ཞིག་ཡོད་རེད། ལགས་སོ། ད་དེ་ལས་གཞན་པ་ང་འདི་ག་འདྲི་ཞུ་འདོད་བྱུང་། ཞེ་སའི་གི་ད་ནོར་འཁྲུལ་མ་ཤོར་བ་ཆེད་དུ་འབད་བརྩོན་ག་འདྲས་གནང་དགོས་ཀྱི་རེད། ཁྱིམ་ཚང་ནང་ལོགས་ཀྱི་དང་པོ་ང་ཚོ་ཨོ་ཁེ། དང་པོ་ངས་འདི་བསམ་གྱི་འདུག་ཁྱིམ་ཚང་ནང་ལོགས་ཞེ་ས་གཞན་པ་སྐོར་བཀའ་འདྲི་ཞུ་གི་ཡིན་ད། ད་དཔེ་བཞག་ན་ཁྱིམ་ཚང་ནང་ལོགས་ལ་ཞེ་ས་གཞན་པ་ག་རེ་ག་རེ་སྐྱོན་ན་ཡག་ཡོད་ན། ང་རའི་བསམ་ཚུལ་རེ་བྱས་ན། ད་ཨ་ལས་ང་ཚོ་བཀྲ་ཤིས་མ་ད་དེ་མི་འདུག་ད་ཉིད་མི་འདུག་གི་ད། ཨོ་ཁེ། ད་ཁྱིམ་ཚང་ནང་ལོགས་ལ་ཨ་ནི་ཞེ་ས་གཞན་པ། ད་ཁྱིམ་ཚང་ནང་ལོགས་ལ་ཞེ་ས་གཞན་པ་ག་རེ་ག་རེ་ཡོད་ན་རེད། ཅིག་ཕ་མ་ལ་ཡར་བཀའ་མོལ་ཞུ་དུས་ཡིན་པ་ནས་རེད། ད་དམིགས་བསལ་ཞལ་ལག་དང་ཕ་མ་ལ་ཡར་བཀའ་མོལ་ཞུ་སྟངས་སྒང་ལ་ཞེ་སའི་སྒང་ཚིག་ཁ་ཤས་ཅིག་གསུང་རོགས་གནང་དང་། དཔེ་ཁ་ཤས་ཅིག་གནང་རོགས་གནང་དང་། ད་ངའི་སྣང་བ་ན་མང་ཞེ་ས་ད་དཀྱུས་མ་ཚ་ཤོས་ཞུ་རེད། འཚོ་བ་ནང་བེད་སྤྱོད་མང་ད་མང་ཤོས་དངོས་གནས་བྱས་ན་མཆོད་ཞུ་ཨོ་ཕེབས་ཨོ་གཟིགས་དང་ཟེར་དེ་ག་རེད་དོ་ཨ་ལ། ཨ་ནི་འདི་གས་དངོས་གནས་བྱས་ན་ནམ་རྒྱུན་ནས་ང་ཚོ་མང་ཙམ་མང་ཙམ་རེ་ཞིག་སྐྱོན་ན་ཨ་ནི་འཚོ་བའི་ནང་བེད་སྤྱོད་དངོས་གནས་འདི་གས་གཞི་ལས་མེད་ནས་ལས་རྦད་དེ་འཚོ་བ་ང་ཚོ་ནང་ལ་ཁོ་རང་མགྱོགས་པོ་བེད་སྤྱོད་གཏོང་རེད། པཱ་ལགས་ཞལ་ལག་མཆོད་ག་ཕེབས་གནང་དང་། རེད་བ། ཞལ་ལག་མཆོད་ག་ཕེབས་གནང་དང་། ཁ་ལག་ཟ་ག་ཤོག་གསུང་གི་རེད་བ། ཨ་ནི། ད་ཞེ་ས་ཉིས་བརྩེགས་ཤིག་ཟ་ད། ཕེབས་གནང་དང་། འོ་རེད་འོ་རེད། འོ་ཙི། པཱ་ལགས་ཞལ་པཱ་ལགས་ཞལ་ལག་མཆོད་ག་ཕེབས་དང་གསུང་རེད་བ། ཨ་ནི་ནས་པཱ་ལགས་འདི་ཅིག་གཟིགས་དང་། ཨ་ནི་ཨ་མ་ལགས་ཆབ་མཆོད་དང་། ཆབ་མཆོད་ན་ཆབ་མཆོད་དང་རེད་བ། ཨ་ནི། ཞི་ཙང་གནང་དང་ཟེར་ཏེ། འདི་ནས་ཁྱིམ་ཚང་ནང་ལོགས་ལ་ ནམ་རྒྱུན་འདི་གའི་ཞེ་ས་མཁྱེན་ན་ཡག་པོ་རེད་བསམ་གི། ད་བྱ་ཚིག་ཞེ་ས་མཁྱེན། ད་དཔེ་མ་ཚད་མིང་ཚིག་ཁ་ཤས་ཡོད་རེད་པ། དཔེ་ཆ་བཞག་ན་ནམ་རྒྱུན་མཆོད་ཡག་གི་ཆུ། འབྲས། ཨ་ནི་དེ་འདྲས་ཀྱི་ཞེ་ས་མཁྱེན་ན་ཨ་ནི་བྱ་ཚིག་འདི་གའི་དང་མཉམ་པོ་ཟུང་འབྲེལ་བྱས་ན་ཨ་ནི་ཞེ་ས་ཡག་རུ་ཡག་འགྲོ་གི་རེད་བསམ་གི། ཞལ་ལག་གི་ད་ཞེ་ཚིག་དེ་ཚོ། འོ་འདི་གའི་མཁྱེན་ན་ཨ་ནི་ཡག་པོ་ཞེ་པོ་ཅིག་ཨ་ནི་གཞུག་གུ་ཏུ་བ་སླེབས་དུས་ཨ་ནི་མཁྱེན་ཡག་མང་རུ་མང་རུ་ཕྱིན་དུས་ཨ་ནི་འདི་འདྲས་ག་འདྲ་ཞུ་རེད། ཏིས་ཁ་གི་དོན་དུ་གང་སྐྱོན་ནས་བཏགས་རེད་པ། ཨ་ནི་འདི་ནས་དང་པོ་སྐྱོན་དུས་ནོར་འཁྲུལ་ལ་འཛེམ་གནང་རྒྱུ་ཡོད་མ་རེད་བསམ་གི། ད་ནོར་བ་ཨ་གཞུག་གུ་ག་ལེ་ག་ལེ་མཁྱེན་གྱི་རེད་པ། ལགས་རེད་རེད་རེད། ད་ནང་གི་ཞེ་ས་ད་མང་ཆེ་འདི་རེད་པ། ཞབས་བཀྱག། ཅོག་ཙེ་ལ་ཞེ་ས་ག་འདྲས་ཞིག་རེད། ཞབས་བཀྱག་རྐུབ་བཀྱག་རེད་པ། ཅོག་ཙེ་ལ། གསོལ་ལྕོག་ལགས་རེད། གསོལ་ལྕོག་བྱས། ད་གསོལ་ཐབ་ཐབ་ཚང་བྱས། དེ་ནས་ཞལ་ལག་ཞལ་ཟས་ཞལ་འབྲས་གསོལ་ཀྲུམ་དེ་ཚོ་རེད་པ། ཞལ་ལག་གི་ད་ཞེ་ཚིག་བེད་སྤྱོད་མང་ཤོས། རེད། ཨ་ནི་ཨ་ཅོ་ལ་ཞལ་ཅོ་གསུངས་རེད་པ། ལགས། ནས་ཨ་ལ་ཁོ་ན་ངས་དེ་ནས་ངས་བསམ་ད་ང་ཚོ་ནམ་རྒྱུན་ཁོ་ན་ང་ཨ་ནི་ནི་ཞལ་དཀར་དཀར་ཡོལ། ལགས། ལགས་སེ། ཨ་ནི་དེ་ནས་ གོ་ནས་གསུངས་ད། ལགས་སེ། ཨ་ནི་དེ་ནས་ང་ཚོ་ད་ཁང་པའི་ནང་མང་ཡོད་པ། དཀར་ཡོལ་ལ་ཞལ་དཀར། དེ་ནས་ཨ་ཅོ་ལ་ཞལ་ཅོ། ཨ་ནི་ད་ཁྲུས་བརྒྱབ་པ་ཡིན་ན་ཞལ་ཁྲུས་སྐྱོན། ཨ་ནི་སོ་བཀྲུས་པ་ཡིན་ན་ཚེམས་བསིལ། ཨ་ནི་བཀྲུས་ཟེར་དུས་ཞེ་ས་ག་རེ་ཟེར་ན་བསིལ་རེད་པ། ཨ་ནི་གཟུགས་པོ་བཀྲུ་བ་འཐེན་ནི་ཡིན་པས། པཱ་ལགས་ཨ་མ་ལགས་གཟུགས་པོ་བཀྲུ་བ་འཐེན་ནི་ཡིན་པས་ཞུས་པ་ལས་པཱ་ལགས་ཨ་མ་ལགས་སྐུ་བསིལ་ག་འཐེན་ནི་ཡིན་པས། ཨ་ནི་ཡང་མིན་ན་ཞབས་བསིལ་གནང་གས་རྐང་པ་བཀྲུ་གས་ཟེར་བ་རེད་པ། འོ་ཨ་འདྲས་ཞེ་ས་བསིལ་བྱས། ཨ་ནི་དེ་ནས་ཞལ་ཁྲུས་སྐྱོན། འོ་དེ་གས་མཁྱེན་ན་ཡང་ཨ་ནི་འཚོ་བའི་ནང་བེད་སྤྱོད་མང་པོ་ཐུབ་རེད་བསམ་གྱི། རེད་རེད། ཨ་དེ་ནས་དེ་ཞུ་རེད་པ། ཐབ་ཚང་ནང་གི་ཞེ་ས་དེ་གསོལ་ཐབ་རེད་པ། ཨོ་ལགས། ལགས། གསང་སྤྱོད་ཀྱི་ཞེ་ས་དེ་ག་རེ་རེད། ཆབ་གསང་ནང་ས་ཞེ་ས། གཟིམ་སྤྱོད་རེད་པ། ངས་གོ་ཡ་ལ་གཟིམ་སྤྱོད་རེད། གཟིམ་སྤྱོད་རེད་པ། ལགས་སོ། ལགས་སོ། ད་འདི་ག་ལ་ཁྱེད་རང་གཞན་པ་སྡོམ་གནང་ཡ་འདུག་པས། འདི་ག་ཁྱེད་རང་ངས་ཀྱི་བྲིས་མེད་པ་དེ་ཁྱེད་རང་བཀོད་གནང་འདུག་པས། འདི་ངས་ཡང་འདུག་རྒན་པ་གསུང་དུས་ཆབ་གསང་ནང་དེ་གསུང་ཡང་འདུག་ལགས་རེད། ཁྱེད་རང་ད་ངས་བཀའ་འདྲི་ཞུས་མེད་པ་ཁྱེད་རང་འདི་ཁྱིམ་ཚང་ནང་གི་ཞེ་སའི་སྒང་ལ་གཞན་པ་ཐོས་པ་བཀོད་གནང་ཡོད་པས། ད་གཞན་པའི་འོ་ཁྱིམ་ཚང་ནང་ངས་བསམ་བློ་ཞིག་བཏང་དགོས་ན། ལགས་སེ། ངས་ཁ་སང་བྲིས་དེ་ལག་ཏུ་བྱས་གནང་བྱས་གཞན་པ། ཐུགས་རྗེ་གནང་བྱས། དྲན་པ་དྭངས་ཡིན་བསམ་བྱུང་། འོ་དེ་གས་རེད་ཤག་ཁ་སང་ཨ་ཅག་ལགས། རེད་རེད། ཨ་ཅག་སྐལ་ལགས་ཁོ་རང་ཚོ་གསུང་ཡ་གི་གཞན་པ་ངས་ད་ལས་མ་བྱུང་བ། འོ་དེ་འོ། ཨོ་ཞེ་ས་པྲོ་གྲམ་ཞེ་ས། ཤོ་དང་རིན་པོ་ཆེ་ལགས་དང་དེ་གས་གསུང་། དེ་རེད་ཤག་ད་ང་གཉིས་མཇུག་བསྡོམས་ན། འོ་རེད་ལ། ད་ཀུན་ལགས་ངས་ཁྱེད་རང་བཀའ་འདྲི་ཞུས་མེད་པ་གཞན་པ་ངས་འགོ་ནས་ཞུ་གི་ཡིན་ད། འོ་ལགས་སོ། ཨོ་ཨ་ཅག་ལགས། ནོ། ངའི་བསམ་ཚུལ་རེ་བྱས་ན་སྐུ་ཞབས་ལགས་དང་རིན་པོ་ཆེ་ལགས་ཟེར་དེ་ཁ་སང་ཁྱེད་རང་གཉིས་བཀའ་མོལ་གསུངས་ཚར་ཟིན་པས། སྐུ་ཞབས་ཟེར་ན་ཡར་བཀྱག་པ་རེད། ཨ་ནི་ལགས་བརྒྱབ་ན་མར་མར། འོ་དེ་ཏོག་ཙམ་གསུངས་ན་ཡག་པོ་སྐྱོ་ཡོང་པ་བསམ་གྱི། གང་ཡིན་ཟེར་ན་ང་ཚོ་དུ་བ་བས་རིན་པོ་ཆེ་ལགས་ཟེར་རེད། སྐུ་ཞབས་ལགས་ཟེར་རེད། དེ་འགྲེལ་བཤད་ཞིག་རེད་རེད། ལགས་སོ་ལགས་སོ། ད་དེ་ཨ་འདི་ངས་ཅིག་བྱས་ཨ་རྗེས་ལ་ཡར་བཅུག་ཤོག་རེད་པ། འོ་རེད། དེ་དུམ་བུ་དེ་ངས་རྗེས་ལ་ཡར་བཅུག་ཤོག་རེད། ཀུན་ལགས་ད་ང་གཉིས་ད་གིན་ལགས་སྐོར་བཀའ་མོལ་ཞུ་དུས་ཨ་ཅག་སྐལ་ལགས་ཀྱིས་འདི་གསུང་གི་འདུག་བ། རིན་པོ་ཆེ་ལགས་དང་དམིགས་བསལ་ཅིག་སྐུ་ཞབས་ལགས། རིན་པོ་ཆེ་ལགས། རྒྱལ་བ་རིན་པོ་ཆེ་ལགས་དེ་ཚོ་འགྲོ་གི་མ་རེད། ག་ཅི་ཞུས་པ་ཡིན་ན། དང་པོ་ཡར་ཐོབ་ཞུ་ཅིག་ཡར་བཀྱག་ན་དེ་ནས་ལགས་ཅིག་བཅུག་གནང་མེད་ན་མར་འཐེན་པ་རེད་གསུང་གི་འདུག་ཨ། འོ་རེད། ངས་འགོ་ནས་ཞུ་ཡིན་ད། ཁྱེད་རང་བི་ཌི་ཡོ་འདི་འགག་བཅུག་འོ་ལགས་སོ་ལགས་སོ། ཁ་ཡིན་ལགས་ཁ་སང་། ཁ་ཡིན་ལགས་ཁ་སང་ཨ་ཅག་སྐལ་ལགས་ཀྱིས་འདི་གསུང་གི་འདུག་སྐུ་ཞབས་ལགས། རིན་པོ་ཆེ་ལགས། རྒྱལ་བ་རིན་པོ་ཆེ་ལགས་དེ་ཚོ་ལགས་དེ་འགྲོ་གི་མ་རེད་གསུང་གི་འདུག་ག་ཅི་ཞུས་པ་ཡིན་ན། དང་པོ་ཉིད་ནས་ཡར་ག་ཞུ་རེད། རིན་པོ་ཆེ་ཟེར་ན་ད་ཡར་གོ་གནས་ཞུ་རེད་པས། གོ་གནས་ཞུ་རེད། གུས་ཞབས་ཡར། རིན་པོ། གུས་ཞབས། རིན་པོ་ཆེ་ཅ་ལག་གི་ཁ་སང་ཚིག་དེ་ག་རེ་གསུངས་ན་ཅིག་གསུངས་སོང་ཨ། ཁ་སང་ཚིག་དེ། པོ་སེ་ཤན་གསུངས་སོང་། ན། པོ་སེ་ཤན། པོ་སེ་ཤན་རེད་རེད། ཨ་ཅག་རྒན་ལགས་ཀྱིས་འདི་གསུང་གི་འདུག་ཨ་ད། ནོ། རིམ་པ། རིམ་པ་ཧོ་ལོ། ཨ་ཅག་རྒན་ལགས་ཁ་སང་འདི་གསུང་གི་འདུག་ཨ། རིན་པོ་ཆེ་ལགས། སྐུ་ཞབས་ལགས། རྒྱལ་བ་རིན་པོ་ཆེ་ལགས། འགྲོ་གི་མ་རེད། ག་རེ་ཞུས་པ་ཡིན་ན། ཡ། དང་པོ་རིམ་པ་མཐོ་པོ་ཡར་ཞུ་ཅིག་ཡར་ཕུལ། དེ་ནས་ལགས་ཅིག་བཅུས་པ་ནི་ཡར་མར་བཅག་པ་རེད་གསུང་གི་འདུག་ཨ། དེ་ཡིན་དུས་ངའི་བོད་དང་ཕྱི་རྒྱལ་ཚང་མ་ལོ་རིན་པོ་ཆེ་ལགས་དང་སྐུ་ཞབས་ལགས་ད་དཔེ་ཁ་རྒྱུན་འདྲ་པོ་ཆགས་ཚར་ཤག་འདི་ག་ཁྱེད་ག་གོམས་གནང་འདུག་བྱས་ཙང་ང་ཚོ་བོད་འདི་ཟིག་རེད། མ་མཁྱེན་པར་ད། བྱས་ཙང་ད་དེ་རིང་ནས་དོ་སྣང་བྱས་ན། ལགས་རེད་རེད། ད་ངས་དེ་རིང་ཁྱེད་རང་ལ་བཀའ་འདྲི་ཞུས་མེད་པ་ཁྱེད་རང་ཁྱིམ་ཚང་ནང་གི་ཞེ་སའི་སྒང་ཐོ་བ་བཀོད་གནང་ཡོད་ན། ངས་ཁྱེད་རང་བཀའ་འདྲི་ཞུས་མེད་པ། བཀའ་འདྲི་ཞུས་མེད་པ་འདི་རེད། ངས་ཁྱེད་རང་ལ་ངས་མ་དྲིས་པ། ཨོ་འགྲིག་རེད་འགྲིག་རེད། གང་ཡིན་ལགས། ངས་ཁྱེད་རང་ལ་བཀའ་འདྲི་ཞུས་མེད་པ་ངས་བཀའ་འདྲི་ཞུ་གི་ཡིན་ད་མཐའ་མ་དེ། གང་ཡིན་ལགས། ངས་ཁྱེད་རང་ལ་བཀའ་འདྲི་ཞུས་མེད་པ་ད་ཁྱིམ་ཚང་ནང་གི་ཞེ་སའི་སྒང་ལ་ཁྱེད་རང་ཐོ་བ་བཀོད་གནང་ཡོད་ན། ད་དེ་རིང་ངས་བསམ་ཐུབ་དྲན་པ་ཚང་མ་ཞུས་གྲུབ་པའི་བཟོ་བྱས་སོང་། ཨ་ནི་ད་ལས་དེ་གས་དེ་བཞིན་མེད་པའི་བཟོ་བྱས་སོང་། ལགས་སེ། ཁྱེད་རང་བཀའ་མོལ་གནང་དུས་ཨེ་འདྲས་གནང་གི་འདུག་ཨེ་འདྲས་གནང་ནི་ཁྱེད་རང་ནི་བཀའ་མོལ་རྫུན་མ་ཆགས་ཀྱི་རེད་ད། གོ་ནས་ཅི་སོང་། ལགས་སེ་ལགས་སེ། གོ་ནས་ཟིན་ད་གོ་ནས། ཁྱེད་ལ་ངས་ད་དེ་རིང་ང་ཚོ་ག་ལ་འདུག་ཨ། ངས་ཁྱེད་རང་གོ་ནས་ཞེ་པོ་ཅིག་